ཕེས་པེག་བྱིན་པ་སྟོབས་བཅུ་ད་ལྟ་བཀྲུ་སྟངས་དང་པོ། ག་འདྲ་རེད་དེ་སི་ཊལ། སྙིང་རྗེ་ད་གོ་བུ་མོ་འགྲོ་བཀྲུ་དུ་ཞིག་ག་འདྲ་སྤྲད་རེད། ཙེ་ཙེ། ད་འཕུར་འཕུར་འཕུར། ཝ་ཀེ་བུ་འགྲོ་འཕུར། དང་པོ་རུ་གཉེར་མ་ཆགས་རེད་ད། ས་ཡོད་ན་ར། ཀུ་ཅི་ཀུ་ཅི་ཀུ་ཅི་ད་ཀྲུ་ཀྲུ། ག་ལ་ད་ད་བ་ལི་ཁོ་རང་འགྲོ་བྱེད་དུ་གཏེར་ཀུ་གཉིས་དུ་ད་ད་བ་ལི་སྙིང་རྗེ་དྲ། ཡ་སྟོབས་བཅུ་ཞལ་ལག་ཉོ་གནང་གོ། འོ་ད་མཆོད་པ་ཕུལ་སྟོབས་བཅུ། ད་མཆོད། ད་ང་ཚོ་དེ་རིང་ཚེ་འཕེལ་ཐུག་ག་འགྲོ་གོ་རེད། ཅ་ཀ་ར་ཏ། ཅ་ཀ་ར་ཏ་འགྲོ་ཡ་རེད། དེ་གི་དེ་གི་ཇོ་ག་བོ་དུ་བི་ཇོ་བཟོས་འདུག་འདུག་བཟོས་ཡིན་པ། འདི་ཀྱི་མན་བཟོས་ར་ཐོག་མ་རེད། ད་དེ་ད་ཐོན་འགྲོ་གི་ཡོད། སྟོབས་བཅུ་ག་བ་འགྲོ་ཡ། ཨ་ཅག་ཡེ་ཤེས་ཐུག་ག་འགྲོ། འོ་དེ། ད་ལྟ་ཡི་གོ་ཨ་ཅག་ཡེ་ཤེས་ཐུག་ག་འགྲོ། ད་དེ་རིང་ད་ང་ཚོ་ཐོན་འགྲོ་གོ་རེད་དེ། ཨ་ཅག་ལགས་དེ་འདུག་ཇི་ཅ། ཨ་ཅག་ཧས་བེན་ཌ། ཆེ་ཆེ་དེ་འདུག་ཨ་ནི་བུ་མོ་ཞེ་ན་གཙོ་བོ་དེ་དེ་འདུག་ཀུན་གསལ། ཅི་ལའང་དེ། སྟོབས་བཅུ་དེ། ག་བ་འགྲོ་གོ་རེད། ཨ་ནི་མ་ཅི་ལེ། ཨ་ཅག་ཡེ་ཤེས། ཡ་ཨ་ཅག་ལེགས་ཤེས། ཝེ་ཨ་ཅག་ཡེ་ཤེས་རེད། ཨ་ཅག་ཡེ་ཤེས་མ་རེད། ཨ་ཅག་ཚེ་འཕེལ་ཐུག་ག་འགྲོ་གོ། ག་བ། ཨ་ཅག་ཚེ་འཕེལ། བོད་པ་ག་ཅི་པེ་ཊོལ་པམ་རེད་ད་དམག་མི་གི་སི། ང་ཏོ་ཁྱོད། ཉི་མ་བཅུ་ལེགས་གྲུབ་དེར་ལས་ཀ་བྱེད་བར་ནས་རང་གི་དྲི་ཆེན་ལས་ཁུངས་དེ། འདི་མིང་ལ་ཀོབ་ར་སྒང་། འདི་ཁང་པ་མང་པོ་འདུག་ཨ་ཟེར། འདི་མིང་ཀོབ་ར་སྒང་རེད། སྐོར་པ་འོ་རེད། སྐོར་པ་རེད། དེ་ད་ཀོབ་ར་ད་རྫུན་མ་ཚ་ཅི་འདུག་སྐོར་པ། སྐོར་པ། ཨོ་ལ་ལ། དེ་ཚོ་འདི་ཁང་པ་འདི་རྒྱ་ཚ་པེ་ཊོལ་པམ་རེད། Oh my God. པེ་ཊོལ་པམ་རེད། པེ་ཊོལ་པམ་རེད་ཤག་པེ་ཊོལ་པམ་ག་ཚོད་ད་ལྟ། སྒོར་མོ་98། ད་འདི་ད་གང་མཐོ་བོ་ཡིན། འདི་གི་གོང་ཡིན། 98་རེད་ད། འོ་ལ་ངས་རྒྱང་ས་95་རེད། 95་ཨ་ལ་སྒོར་མོ་3་ད་ན་གི་མ། ཡོད་ད་ཡོད། ཡོད་ད་ཡོད། བོད་ལ་ཡོད། སྐོར་པ་སྒང་ས་དེ་ལ། ཨོ་ད་ཕ་གི། ཙེ་དེ་ཐུང་ད་ཡི་ག་དྲི་མི། དེ་ཐུང་ད། དེ་དེ་གང་འདུག་ད་ཕྲུ་གུ་གསར་པ་ལས་ནས་ཊེ་ནིང་བྱེད་ས་ར། ཨོ་རེད་ཤག་རེད་ཤག་མཉམ་དུ་རེད་ཤག་སི་ནི་ཀིམ་ཉའོ་དེ། རང་ག་ཞུ་སྐོར་ར་རྒྱག་འདུག 12-24་རེད། འདི་ང་ཚོ། ད་ཨོ་སྒང་ལས་ས་དེ་བིའུ་བྱེད་ས་དེ་ཡིན་པ། དེ་ད་ད་ཨ་མ་དེ་ད་ང་ཚོ་ཕ་གི་འགྲོ་ཡ་ད་ར། ང་ཚོ་གསུམ་རྒྱག་འོ་ལེ། མོ་རྒྱག་ད་པར་རྒྱག་ལ་སེམས་པ་ཞིག་ཚེ་རྒྱག་ད་ཞིག་པར་རྒྱག་ལ། ཨོ་ཁེ་ཆེ་ལོ། ཡ། ད་ཅ་ཀ་ར་ཏ་ལས་དེ་ཅ་ཀ་ར་ཏ། བིའུ་དཔེ་སྐྱིད་པོ་འདུག་ཨ་མ་སྐྱིད་དྲགས་འདུག་ད། ད་ལྟ་ཡ་ཕ་གི་ད་ཕ་ལ་ཅིག་བིལ་ཌིང་འདི་ནང་ལ་འགྲོ་དགོས། ད་ལྟ་ང་ཚོ་འདི་བར་འགྲོ་དགོས་འདུག་ད་ལྟ་ཀི་ལོ་མི་ཊར་10་ལྷག་ཙམ་ཟེར། ནང་མི་གང་ཚོ་ཐུག་སོང་ད་ཡང་། ད་དམག་མི་ཐུག་སོང་དམག་མི། དམག་མི་བུ་མོ་ཅིག་ཐུག་སོང་། ཊི་བེ་ཊན་में बोलो। Marbo chu go, marbo chu, marbo chu. Marbo chu ག་ལོ། ང་ཅ་ལ་marbo chu ཡོད། Marbo chu ཡོད། འདི་ག་རེད། འདི་ཏར་ཀ་རེད། ཀི་ལོ་1ལ་500། 500། ཀི་ལོ་1ལ་500། ཀོབ་ར་ཀོབ་ར་རཱ་ཇ་མ་རེད་ད་དེ། ཀོབ་ར་རཱ་ཇ་མ། ཨོ་ཁེ། དམག་མི། དམག་མི་རེད་ལ་ངོ་ཤེས། འདི་དམར་པོ། ཝ། ཡའི་ཉིན་པ་ལ། Thank you. དེ་དེ་ཅ་ལག་སྙིང་རྗེ་མོ་འདི་འདུག་སྟོབས་ཆུ་དེ་སྟེ་ཡ་ཟུར་ལ་དེ་ཏིང་སེ་ཇུ་ཡག་གོ་ལ། ཚོང་ཁང་དེ། ཁོང་ང་ཚོ་ག་ལ་ཟ་འགྲོ་ཡ་རེད་ཤི་ར། འདི་རྒྱ་ཁོ་ཚན་ཅ་ལ་ཡིན། ཡོ། Let's go. སྟོབས་ཆུ་ཝེཊ་མ་རི་སི་ར། ལྕགས་ར་ལྟ་རུ་བྱས་ཏེ་ལྕགས་ར་ལྟ་ར། ཟ་ཁང་ཅིག་ལེན་པ་ཁ་ལག་ཟ། ཁ་ལག་དེ་དུ་སྙིང་རྗེ་མོ་ཞིག་རེད། ཟ་ཁང་ཆུང་ཆུང་ཅིག་འདུག་ཝེ་ཇི་མོག་མོག་ཡོད་རེད་ཟ་ད་དེ་ཟ། བ་ལེ་ད་ད་མ་བ་ལེ་ཞིམ་མདོག་འོ་དེ་གི་སོབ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 ། ཞིམ་མེད་ད་ད། ཕ་གི་ཨ་ལུ་ཏར་ཀ་ལི་རེད། བ་ལེ་ཡོ་ཡོ་ཞིམ་དྲན་ཞིམ་དྲན་ལ་དེ་ཞིམ་མདོག་ཁ་དྲན་བཟོས་ཤི་ར་དཀོན་མཆོག་ཨ་ནི་ཕ་གི་ལ་ཨ་ལུ་ལྔ་ཡིན་པ། ཨ་ལུ་ཏར་ཀ་ལི་ཡོ་ཡོ་ཞིམ་མདོག་འོ་དེ་གི་བ་ལེ། བ་ལེ་དེ་ད་དངོས་གནས་ཁོ་ར་འདི་ལེགས་ཡ་ལ་ངས་དེ་རེད། དམག་མི་ཁ་ལག་ཟ་ས་ཡོད་ན་མེད་ན་ཟེར་རེད་དོ། ད་ངས་ཁ་ལག་སྟོན་ཟ། ཨ་ནི་ང་ཚོ་རེ་ཀོ་མེན་ཌི་བྱེད་མཁན་དེ་དམག་མི་རྙིང་པ་ཨེག་སི་ཨར་མི། ཅེ་ཅེ་ཕེ་ཝ་རིཊ་སི་པོཊ་རེད་ཤག་ར། ད་དེ་ཟ་ཡིན། བ་ལེ་ཧང་སང་ཞིམ་པོ་བྱུང་སོང་ར། སུབ་ཅིག་དེ་འདུག་ཡོད་ཞིམ་པོ་འདུག་མོ་ཆུང་ཆུང་སྐབས་སུ་ནི་དེ་ཟ་ཁང་ཚོ་ལ་ཟ། ངའི་པཱ་ལགས་མ་ཡི་ཚུགས་ཡོད་ཀྱི་ར། བུ་མོ་ས་ཆ་དེ་ཞིག་དང་། ཊི་ཝི་འདུག་ཅར་ད། བ་ཙ་དེ་ཡོད་ན་མེད་ན་རེ་ཞིག་དམག་མི་དེ་འཛོམས་ས་ར། ད་ནི་དམག་མི་སྤུ་མང་པོ་ཐོག་སོང་ར། ད་ཅི་ར་དམག་མི་གཅིག་ཐོག་སོང་ར། ང་རྒན་མོ་ཡོད་འགྲོ་སྐམ་དེ་མི་ར། ཨ་མ་རླུང་སི་ཏེ། ཨ་མ་དེ་ལས་ར་ཨེ་སི་འདུག་གི་ཡོད་འགྲོ་འདུག་དཀོན་མཆོག་ཨེ་སི་ལས་ཡག་ཨ་མ་སི་ལ་སྐྱིད་པ་ལ་ཨ་མ། ད་རླུང་ཡོད་ཚ་པོ་གི་ཚ་པོ་ཚ་པོ། མཐོང་གི་མི་འདུག་རླུང་ངས་བལྟས་མི་འདུག་ཨ་མ་སི་འདུག Wow. What a view. སྟོབས་ཆུ། རླུང་གྲང་མོ་གྲང་མོ་རྒྱག་གི་ད། སྐྱིད་ད་རླུང་འདི་རྒྱག་ར། སྐྱིད་འདུག་མི་འདུག་ང་ད་ཅི་ཕ་ཆོས་ཆུ་ནས་སླེབས་དེ་ར། སྟོབས་ཆུ་གི་རྩེད་མོ་རྩེ་སྒོ་ལ་ག་འདི་བསྟན་དང་། འདི་སྒོ་ལ་ཟེར་འདི་ཊི་ཀེ་ཊི་འགྲོ་དེ་བྷི་རེན་གི་སྤྱང་པོ་བྱ་ཅིག་ཨ་ཁོ་དེ་ཊི་ཀེ་ཊི་སྒོ་ལ་ཟེར་ང་དེ་ཉོ་ག་ཅིན་ད་སའིཌ་ལ་བོད་ཕོ་གསར་ཅིག་དེ་ཤི། ཨ་ཅེ་བཀྲ་ཤིས་བདེ་ལེགས་ལ་ཟེར་ར། དང་པོ་བཀྲ་ཤིས་བདེ་ལེགས་ལ་ཟེར། ང་ཚོ་བོད་པ་ནང་ཚོ་ལ་ནོར་མ་ལི་བཀྲ་ཤིས་བདེ་ལེགས་ལབ་ཡོད་ཡ། དམག་མི་ཡིན་ར། བཀྲ་ཤིས་བདེ་ལེགས་ལབ་འདི་ར། ཨ་ཅེ་ཡུ་ཊུབ་བཟོ་མཁན་དེ་རོ་ཟེར། ཨ་ཀྱེ་ངོ་ཤེས་དང་ལེ་ཅི། ཀྱེ་མོ་ཡུ་ཊུབ། चलो, ओके, चलो। चलो, कोई बात नहीं। ཁོ་ཨེ་འདྲ་ར། ཁོ་ཁ་ལག་ཟ་མ་ཟེར་ར། ཁོ་ཁ་ལག་ཟ་མ་ཟེར། ངས་མགོ་སྐོར་བཏང་ཡིན་པ། ཁ་ལག་ཟ་ན་ངས་ཁྱོད་ལ་རྔན་པ་ཉོ་དགོས་ལེན་པ། ཨ་ཁོ་ང་ལ་ཁ་ལག་བཟོ། རྔན་པ་ཉོ་དགོས་ལ་ཟ། ཨ་མ་ཡི་དེ་སྐད་ཆ་ལ་ཞིག་དེ་ལ་ཞིག་ཨ་མ་ཡི་ཁྱོད་རང་རྔན་པ་ཉོ་དགོས་ལ་ཟ། ཁྱོད་ག་ལ་ཡིན་པས། རྩེད་མོ་རྩེ་ཉོ་ད། རྔན་པ་མི་དགོས་ལ་རྩེད་མོ་རྩེ་ཉོ་དགོས་ད་ལ། ཡ་ཡ་ལེན་པ་ནི་ཁོ་མོག་མོག་གསུམ་ཟ། བ་ལེ་ཟ། ཚང་མ་ཕྱིར་ར། ད་ང་རྩེད་མོ་རྩེ་ག་ཉོ་དགོས་རེད། མིལ་པ་བེར། आ भोले बाबा दे दे मैनू नोट छापन की मशीन ले जाओ। पूरा पैसा खराब कर दिया। ओके, चल। ལེ་སན་ད་དེ་ཧ་གོ་གི་ཡོད་རེད་ད། དམག་མི་དང་དེ་ཇ་ཡིབ་ཉོ་ལི་རེད་ས། བེག་ལ་ད་དེ་བེག་འདུག་ར། སི་ལི་པིང་བེག་འདུག་དེ། ཝའོ། དམག་མི་ཊི་ཤར་དང་ཚང་མ་དེ་ཉོ་ག་ལི་ཡོད་ཟེར། བོད་པ་བུ་དེ་ཚོ། བུ་མོ་དེ་ཚོ་ཡིན་ལེན་ད། ཚོང་ཁང་མིང་ལ་ཞི་མི་ཡིན་ས། ཁྱོད་ཅག་ཧ་གོ་ད་ད། ཁོ་རང་གཉིས་ཁར་སོ་དེ་ཨ་མ་ཀན་ཇུས། ངའི་བུ་སོ་ཡོད་མ་རེད། ངས་ནི། ཀ་ལེ་མ་དེ་ད་ཤོ། སྙིང་རྗེ་སོ་རྒྱག་ཐུང་མ་རེད། དེ་ལ་ཡོད་རེད། ཝའོ་ཀེ། ཝའོ་དེ་ད་དམག་མི་རང་རེད་ཤག་ཝའོ་ཞྭ་མོ་དང་གཙང་མོ་དང་། དམག་མི་རང་གི་ཅ་ལག་རེད་ཤག་ད་དེ་ནི་ཡ་ཡ་ཆུ་ལེགས་རུ་ཁྱི་རུ་དུ་གང་ཞིག་གང་དེ་སྤུན་ཏོག་ཉོ་ས་དུ། སྤུན་ཏོག་དང་ཁྱེད་ཚོ་འབྲེལ་བ་མེད། གང་གང་འདུག་སྟོབས་ཆེ་རྩེད་མོ་ཉོ་ས་འགྲོ། དམག་མི་ག་ཅིག་ཅ་ལག་ दीदी, साइज दिखाना उसमें। दीदी, एक मिनट, ये छोटा है। इसका साइज दिखा दो, वो तो सही है। M, M, L चाहिए उसको। འདི་ཉོས་པ་ཉན་པ་ལྕགས་རྟ་གི་ནི་ཤ་ནི། གཅིག་འདི་ཨན་གཅིག་དམག་མི་ག་ལ་གཞན་པ་ཅིག་འདུག་དེ་ནི། ཨལ་པ་ཤ་ཀེ་ཏི་ལེན་པས། རྣམ་རྒྱལ་གིཕ་ཊི་ལ་ས། ཨ་སིན་སི། ཆོ་ལེགས་འདུག་ད་སིན་སི། L। L, हाँ, उसको L है। ये रहा दीदी, L। ये रहा। कोई बात नहीं, मैं खोल के देता हूँ। अरे क्यों नहीं दीदी? वो खोलो। ཁོ་ཚོ་ཅ་ལག་ཡག་པོ་འདུག་ད་གི་སྐམ་ནི་ཚང་མ་ཛ་ར་དང་བྲིས་འདུག་ད། དམག་མི་ཕོ་གསར་དེ་དེ་ཉོས་ད། हाँ, बैठो ना। ད་ཅི་ར་ང་དམག་མི་བུ་ཅིག་ཉོ་བ་གཏོང་ཟེར་ནས་ལེན་པ་དང་། ང་ཅི་ཀུ་ཅི་L ཟུག་མ་དེ་རེད། L। ये L तो नकली वाला, XL वाला थे ना। नहीं, इसमें और बड़ा नहीं है, इसमें साइज L से बड़ा नहीं है। XL མེད་ས་ཁོ། འདི་ནང་འགྲོ་དེ་འདི་ནང་འགྲོ། འདི་ཤོང་མ་རེད་ཨ་ཅི། हम जिधर पे चुन जुदा हूँ। དཔེ་ཆུང་ཆུང་ད་ཧ་གོ་ད་ང་འདི་ཉོས། इससे पहले आपने एक दिखाया ना, वो तो बड़ा। འདི་འདི་འདི། वो बड़ा, वो इसी का साइज बड़ा हो। སའི་ཛི་ཡག་པོ་ཅིག་ལྟ་ཡ་རེད་འདུག་ད། ཉོ་འདུག་གོ་དེ་ཡང་། འདི་ར། H&M ག་ཅིག H&M། གཞན་པ་འདི་ལ་ད་ཡུ་རོ་བྲིས་ཤེས་བས། གོང་ཚད་ར། ཡེ་ཏེ་ད་ཅི། ཡུ་རོ་395། ཡུ་རོ་ད་ཕ་གི་ནས་ཊི་ཤར་གཉིས་ཉོས་པ། ང་རང་ལ་གཅིག་དང་རྣམ་རྒྱལ་གཅིག་རེ་རེ་ཉོས། ད་དེ་འདྲས་འགྲོ་ཡོད། ཨ་ནི་དམག་མི་ཁོ་རང་ཚོ་རྙིང་པ་ཡིན་ན་ཁོ་རང་ཚོ་ཧ་གོ་གི་ར། རྐང་དེ་ནི་དམག་མི་དེ་ཚོར་བསྟན་ཡ་བྱེད་དུ་ར། ད་དམག་མི་ཐོན་ཚར་ཕྱི་རྒྱལ་བསྡད་མཁན་དེ་ཚོ་ར། ཉི་མ་དེ་ལ་ཉིན་ཉིན་ཡོད་གི་ར་ཡ་ཆ། ཝའོ། ཝའོ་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 ཝའོ། ཚོང་ཁང་ཅིག་ཅིག་ཅིག་དེ་ཚོང་ཁང་ཨེ་འདྲ་འདྲ་བོ་ཅིག་ད་དེ་འགྲམ་དེ། དེ་མཆོད་བཤམས་བཟོ་ས་དེ་ལ་རེད་ལ། ད་ང་ཚོ་ཁ་སང་ཅ་གར་ཏ་ནས་ལྔ་ཡིན་ལོས་ད། དེ་འདྲ་རེད་ཤི་ར། གཅིག་དེ་འདུག་ཤིང་བཟོ་ཅིག་དེ་སུ་ཡོད་ཟེར་ར། དེ་དེ་ད་དེ་ད། ཨོ་ཁེ། མཆོད་བཤམས་བཟོ་མཁན་ཁོ་རེད་ཤི། ཝའོ་ཝའོ་ཝའོ། དེ་ཌི་ཛའིན་དེ་ཧུང་ད། ཁོ་བཟོ་གི་ཡོད་ཟེར་ར། སུ་རེད་བཟོ་མཁན་སུ་རེད། ཁོ་རེད། भैया बनाते हो। དེ་ཌི་ཛའིན་འདུག་སྟོན་འདུག་བས། སེམ་པལ་ཏིས་ལྟ་ཆུ་ད། ལེ་འོང་དུ་མི་ཤ་ཚ། དེ་པར་ཐུབ་ཅུ་བེད། པར་དེ་དེ། དེ་ཨ་མ་དེ་ཁོ་གང་ཚ་བཟོས་ད་དེ། ཌི་ཛའིན་ཚང་མ་ཁོ་ལ་པར་དང་ཚང་མ་འདུག་ཌི་ཛའིན་སོ་སོ་བཟོས་ཡ་ནི་ར། དེ་ཁ་ཚ་མ་ཤེས་ན་ཨ་ཅག་ནང་སྟོན་དུ་སྟོན་ར། ཨོ་ཁེ། ང་ཚོ་ནང་བཟོས་ཚར་ར། देगा तो कितने दिन में बन जाता है? एक महीने में बन जाएगा। एक महीने में दे। དེ་ཁོ་རེད་བཟོས་ངེས་ར། ཨ་ནི་ཨོ་ཌར་བལྟས་ན་1་མན་ཐི་ནང་ཆགས་འགྲོ་རེད་ས། ཅིག་འདུག་ཨ། ངས་ཁྱོད་རང་ཚོ་ཡང་ཨ་རེ་ང་ཚོ་བཟོས་ངེས་ཁོ་རེད། ཁོ་དེ་གསར་བ་ཅིག་དེ་ཨང་ཀེ་དེ། ཙི་གུ་དེ་སྟོན་གྱི་འདུག་ཁོ་དེ་སྟོན་གྱི་འདུག་ཤི། དེ་དེ་སྙིང་ཆུང་དེ་གཙང་མ་གཙང་མ་ཤི། དེ་ཡག་པོ་འདུག་དེ་ཡག་པོ་འདུག་དེ་དངོས་གནས་ཆོག་ག་ཚོད་འདུག་ཆོག་ཉན་ནས་དེ་ལས་འགྲོ་ད་དེ་ལ་ཁེ་བོ་བི་རག་ཡ། དེ་གོང་མཆོད་བཤམས་སོ་རི། དཔེ་རྫིག་པོ་རྫིག་པོ་ཡིན་ནས་ཉོས་བྱུང་མར་མེན་ཆོག་ཡག་པོ་རེད། कितने का ये? 7 फुट का बनेगा? 40,000। ཤི་ཤི། थोड़ा ना। ཨ་མ་ཁེལ། हाँ, हाँ। ཨོ་ཁེ། འདི་5་ཕིཊ་རེད་ས། ད་ཨོ་ཌར་དེ་གི་རང་ནི་ཁོ་བཟོས་སྐོར། མིན། 5་ཕིཊ་དེ་5་ཕིཊ་ཡས་ལ་རྐང་པ་ཡས་ཀན། ཨ་ཧ། ད་དེ་ལས་ཚ་ན་ཧ་གི་ཨ། ཧར་པར་པུར་དམག་མི་ཚང་མ་བབས་ས་ཡིན་ན་མིན་ན་ར། ཧར་པར་པུར་ཏེས་ད། བི་ཀཱས་ན་གར་བའི་པཱས་ས་པ་པ་ཏག་ས་ཤོ་ར་ཅི་ཐི་ཤ་ཤི་ཏེ། ད་ཧར་པར་པུར་ལེབ་ར། ཡ་ཡ་ཡ། ད་ཉོས་ད། གཉིས་ན་གཉིས་ཚེ་བ་དེ་ལ་ཉོ་ལ། སྙིང་རྗེ་རྒན་གོག་ཆ་ཞིག་ངས་ཅི་བྱ། ད་ང་ཚོ་ཧར་པར་པུར་སླེབས་འགྲོ་འདུག་སླེབས་ཚར་བ་དེ་གཅིག་པ་ར། ད་དེ་ནས་ཁྱེད་རང་ཚོ་ད་ཀི་ལོ་2-3་ཡོད་རེད་ས། ད་པེ་ཊོལ་པམ་དེ་སླེབས་སོང་། བོད་པ་པེ་ཊོལ་པམ་དེ་མ་ར། དེ་བི་ཀཱས་ན་གར་རེད། ཨ་ཧ། ཌོ་མི་ནོས་དེ་ཚང་མ་དེ། ཧོན་ཌ་ལ་ཡོད་ར་བ། ཧོན་ཌ་ལ་ཌོ་མི་ནོས་ཡོད་ར། Daddy's Choice ལ་ཞིག་ཉམས་པ་རེད། སི། གང་ཤེས། པི་ཛ་ཞིམ་པོ་ཡོད། གར་ལིག་བྷི་རེ་ཌི། གར་ལིག་བྷི་རེ་ཌི་ཏག་ཏག་ཧོན་ཌ་དེ་ལ་ཡོད། གར་དུ་ཧོ་ཡ། མ་ག་རེ་ཏ་པི་ཛ་དང་། ང་ཡ་ཆིས་ཨེན་ཀོན་རེད། ཡ་ཡ། དེ་ནི་ཆིས་ཡོད་ཆ་རེད། ཡུ་ཊུབ་ནང་ལ་ད་ཡུ་ཊུབ་ནང་ལ་སྟ་ལོ་དེ་ཚང་མ་ཆིས་ཡོད་ཆ་འདུག་པ་ཚང་མ་ལ་སྟ་ཧོ། ང་ད་འུ་དེ། ཨ་མ་ནི་ང་ཚོ་ཡ་འདི་ཟེར་ཡ་ལ་བ་ཀེག་ཟེར་ཡ། ཁོར་ས་ང་ཚོ། ཨ་ཅོ་དུ་དེ་པི། ཨ་ཅག་རྒྱབ་ནས་ལས་ནམ་རྒྱུན་ད་ཨ་ཅག་སིང་ལན་ཚང་མ་ཆོམ་ད་ཀོན་ཊེན་མི་ལེ་ག་ཀོན་ཊེན། बंदरो अटैक करो। ཀྱི་ལག་མ་ཤོ་ལ་ཤིས་ཁྱིམ་ཁྲོད་ལ། དེ་པིའུ་ཞེ་དྲག་མི་འདུག་ད། ཉི་མ་ཨ་ཅེ་ལ་ཞུ་ལི་ཡོད། པོ་ཞེ་དྲག་མི་འདུག་ཅོ་ཅོ་ལྟ་སྟངས་ད་གན་ད་ལ་འགྲོ་ལྟ་དེ། ཁ་ཆོམ་གྱི་རེད། མི་འདུག་ཀོན་ཊེན་ཊི་འཕྲོ་བརླག་རེད། Attacked by the monkeys.